ཤར་འབུམ་པའི་15འི་དུས་ཆེན་ངོ་སྤྲོད། དྲན་པའི་དབང་པོ་དགེ་འདུན་ཆོས་འཕེལ་གྱིས་ཡུལ་ནི་ཤིན་ཏུ་སྐྱིད། མི་ནི་གཤིས་དྲང་ཞེས་བསྔགས་བརྗོད་མཛད་སའི་ཡུལ། དཀར་མོ་ནས་ཀྱི་བང་མཛོད། རྐང་བྲོ་གླུ་ཡི་ཕ་ས། ལྷ་སའི་བྱང་གི་ལྡུམ་ར་ཞེས་མཚན་བཟང་པོས་རྣམ་པར་བརྒྱན་པའི་འཕན་ཡུལ་རིག་པའི་འབྱུང་གནས་ནི། གངས་པ་བོད་ཀྱི་ཤེས་རིག་ལོ་རྒྱུས་ཐོག་ངོམས་སུ་ཆོག་པའི་ལམ་ཚད་རྡོ་རིང་ལྟ་བུ་ཇོ་བོ་བཀའ་གདམས་པ་ཞེས་ཡོངས་སུ་གྲགས་པ་དེའི་འབྱུང་གནས་ཡིན་ཞིང་། གནས་འདིར་འཁྲུངས་པ་དང་ཞབས་ཀྱི་པདྨོ་རྣམ་པར་འཁོད་པའི་བཀའ་གདམས་དགེ་བཤེས་ཚོའི་གདན་ས་གནམ་ལ་སྐར་མའི་ཕྲ་ཚོམ་ལྟ་བུ་མཇལ་ཞིང་ཤིན་ཏུ་མང་པོ་ཡོད། དེའི་ནང་ནས་དགེ་བཤེས་པོ་ཏོ་བ་རིན་ཆེན་གསལ་གྱི་དངོས་སློབ། དབུས་ཀྱི་ཉི་ཟླ་གཉིས་སུ་གྲགས་པའི་ཡ་གྱལ། རྣམ་དཔྱོད་འགྲན་ཟླ་བྲལ་བ་ཤར་བ་ཞེས་བསྔགས་པའི་དགེ་བཤེས་ཤར་བ་ཡོན་ཏན་གྲགས་ཀྱི་གདན་ས་ཤར་འབུམ་པ་ནི། འཕན་པོ་ལྷུན་གྲུབ་རྫོང་ཁོངས་བྱང་ཁ་ཤང་ལྐུགས་སྐྱིད་གྲོང་ཚོའི་ཁོངས་སུ་ཆགས་ཤིང་། དགོན་པའི་ཁོ་ར་ཁོར་ཡུག་ཀུན་ཏུ་ལོ་རྒྱུས་ཐོག་གི་སྐྱེས་མཆོག་གསེར་རིའི་ཕྲེང་བ་ལྟ་བུའི་གདུང་རྟེན་དང་སྐུ་ཆས་སོགས་བཞུགས་སུ་གསོལ་བའི་མཆོད་རྟེན་ཤིན་ཏུ་མང་པོས། རིན་ཆེན་མུ་ཏིག་གི་མཎྜལ་ཕུལ་བ་མཇལ་ཞིང་མཛེས་པར་བརྒྱན་ཡོད་སྟབས། ཡུལ་སྐོར་བས་ཤིན་ཏུ་མཉེས་པོ་གནང་སའི་གནས་མཆོག་ཞིག་ཏུ་གྱུར་ཡོད། ཤར་འབུམ་པའི་15འི་དུས་ཆེན་ནི་ལོ་ལྟར་འཆར་ཅན་དུ་བོད་ཟླ་དང་པོའི་ཚེས་15དང་། བོད་ཟླ་བཞི་པའི་ཚེས་15། བོད་ཟླ་དྲུག་པའི་ཚེས་15གསུམ་ལ། འཕན་པོ་ལྷོ་བྱང་གི་མང་ཚོགས་རྣམས་དགོན་པའི་མཐའ་འཁོར་དུ་རང་མོས་ངང་འཛོམས་ཏེ། འཕན་ཡུལ་སྒོར་གཞས་འཁྲབ་སྟོན་བྱེད་པའི་ས་གནས་ཀྱི་སྲོལ་རྒྱུན་དུས་ཆེན་ཁྱད་པར་བ་ཞིག་ཡིན་པ་མ་ཟད། དེང་གི་དུས་སུ་འཕན་ཡུལ་གྱི་སྲོལ་རྒྱུན་སྒོར་གཞས་རིག་གནས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་བའི་གཞི་རྟེན་གལ་ཆེན་ཞིག་ཏུ་གྱུར་ཡོད། སྔར་གྱི་དུས་སུ་བོད་ཟླ་དང་པོའི་ཚེས་15འི་སྔ་དྲོ་ཐོག་མར། སྒེར་བ་ཤིས་པའི་མི་སེར། ཉེན་པོ་བ། མི་གྲངས་10ཙམ་ནས་ཕོ་ཆས་མོ་ཆས་ཁྲིད་པ་ཞེས་བུད་མེད་བརྒྱད་ཙམ་ལ་སྐྱེ་འཕེལ་ཆས་སྤྲས་པ་དང་། དེའི་གཡས་གཡོན་དུ་རྟ་པ་དང་ཁྲུང་མས་བསྐོར་ནས། ཐོག་མར་དགོན་པའི་འདུ་ཁང་མདུན་དུ་གྲོ་མ་འབྲས་སིལ་མཆོད་པ་སོགས་བཀྲ་ཤིས་རྟེན་འབྲེལ་ལེགས་པར་གྲུབ་རྗེས། ངག་ནས་གཞས་ཆེན་གྱི་དབྱངས་རྟ་སྙན་པོ་ལེན་གྱིན་དུ་མཁའ་འགྲོའི་རྡོ་རའི་ནང་ལ་བསྐྱོད་པ་དང་། དེ་ནས་རྡོ་རའི་ནང་དུ་སླེབས་རྗེས་གཞས་ལ། གཞས་པ་མ་ཤོག་གཞས་པ་ཤོག་ཅེས་པའི་སྒོར་གཞས་དེ་དབུ་བཙུགས་ནས། སྒོར་གཞས་གསུམ་ཙམ་བརྒྱབ་རྗེས། མང་ཚོགས་གཞན་རྣམས་ཀྱིས་གཞས་ར་ལེགས་པར་ཚུགས་མཚམས་སུ། ཕོ་ཆས་མོ་ཆས་རྣམས་མཁའ་འགྲོའི་རྡོ་ར་ནས་སླར་ཡང་གཞས་ཆེན་འགྱུར་ཁུག་དང་འགྲོགས་ནས་ལོག་འགྲོ་བ་དང་། ཁོང་རྣམས་ལ་དེར་ཕེབས་པའི་དཔོན་རིགས་དང་འབྱོར་ལྡན་ཁག་གིས་གཟིགས་བཟོས་གནང་སྲོལ་ཡོད། མཁའ་འགྲོའི་རྡོ་རར་སྒོར་གཞས་བརྒྱབ་ན་ལོ་གཅིག་གི་གེགས་དབང་བར་ཆད་ཚང་མ་སེལ་འགྲོ་བའི་ཤོད་སྲོལ་ཡོད་པ་ལྟར། འཕན་པོ་བ་རྣམས་ཀྱིས་བུང་བ་སྤྲིན་གྱི་ཚོགས་བཞིན་འཁོར་བ་དང་འདྲ་བར། མཁའ་འགྲོའི་རྡོ་ར་དང་དེའི་གཡས་གཡོན་དུ། ཉིན་གང་མཚན་གང་སྒོར་གཞས་རྒྱག་སྲོལ་ཡོད་པ་མ་ཟད། གཞས་ར་ཁག་མང་པོ་ཚུགས་བཞིན་ཡོད། ལྷག་པར་དུ། འཕན་པོ་ལྷོ་བྱང་གཉིས་ཀྱི་སྒོར་གཞས་རྒྱག་སྲོལ་མི་འདྲ་གཉིས་ལྷན་དུ་མཁའ་འགྲོའི་རྡོ་རའི་ནང་བག་ཡོད་འཆམ་མཐུན་ངང་འཁྲབ་བཞིན་ཡོད་པས། ལྟད་མོ་བའི་མིག་གི་ལོངས་སྤྱོད་དང་རྣ་བའི་བདུད་རྩི། ཡིད་ཀྱི་དགའ་སྟོན་དུ་འགྱུར་བཞིན་ཡོད། འཕན་ཡུལ་སྒོར་གཞས་ཀྱི་ནང་དོན་ནི། འཇིག་རྟེན་སྲིད་པའི་ཆགས་རབས་དང་། ཡ་རབས་བཟང་པོའི་བསྟོད་པ། ཚུལ་ལྡན་མི་ཆོས་ཀྱི་བསླབ་བྱ། འཚོ་བ་གསར་པའི་བསྟོད་གླུ་སོགས་ཡིན་ཞིང་། དེ་ནི་མི་དམངས་མང་ཚོགས་ཀྱི་བསམ་པའི་དགོས་མཁོ་སྐོང་བའི་རིག་གནས་སྣང་ཚུལ་ཕུལ་དུ་བྱུང་བ་ཞིག་ཡིན་ནོ།